སོ། ཨ་ནི་ལྷན་རྒྱས་ཚང་མ་ལ་ལྡི་ལི་ནས་ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་ཌིའར་ང་གཉིས་ག་པར་འགྲོ་གི་ཡོད་རེད་ཌིའར། སྐད་གྲགས་ཚ་ཤོས་དེ་one and only ས་རོ་ཇི་ཌིའར་ག་ཅི་ད་སྐད་གྲགས་ཚ་ཤོས། ཌིའར་ད་ཌིའར་ག་ཅི་ཕེ་ཝ་རིཊ་དེ་ལ་འགྲོ་གི་ཡོད་ད་ནི་དོ། གོང་ལིག་དུ་ར་ཏིང་ཏིང་བྱེད་དགོས། ད་ད་ལྟ་དེ་ཌིའར་ང་གཉིས་ཡོད་ཡ་མེ་ཊོ་ནང་ལོགས་འཛུལ་དེ་ད་དེ་ས་ར་སྟ་ར་ཡ་ཡོད་འཇོག་གོ་དེ་མི་ཨིན་དེ་མང་པོ་ལས་སེ་ལས་སེ་བུ་མོ་དེ་དེ་ཆུ་ག་འགྲོ་ད་འདྲ་མི་འདྲ་ལས་ཐེངས་ཀྱི་ཡ་ཡ་ད་ད་ཡ་འོ་དེ་མི་འགྲོ་གས་རང་མ་སུ་ཡ་དེ་ཆུ་ག་འགྲོ་ལས་ཐོག་ཡ་ངེ་ལས་པ་རྒན་གོག་འགྲོ་མ་ད་རྒན་གོག་འགྲོ་མ་ད་བས་ཀུ་ཤི་ད་ལོ་40་ནང་ད་རེད་ཤག་ནི་རྒན་གོག་མ་ར་ནི་ཅོ་ཡག་ཏོ་ཆི་ངེ་ལས་པ་ཡག་ཏོ་མ་ཅི་ཨ་ཡིན་ཆ་ད་པུར་ཐ་འགྲོ་ད་ལས་ཡོད་མང་པོ་འགྲོ་དེ་ཡ་མེ་ཊོ་ཁ་ཚ་འགྲོ་ཀམ་སེ་ཀམ། ལམ་ཁ་ཡ་12་ས་འགྲོ་གོ་ད། 12་ས་འགྲོ་མིག་བཏང་གོ་མེད་ད་ད། བདུན་བརྒྱད་དགུ་10་12། དེ་འོད་ཚུགས་ལ་ས། 12་ས་འགྲོ་གོ་ད་ད་དེ་ནན་སི་ཊོབ་ནི་ཡ། འོད་འགྲོ་གོ་ད་ད་ཨ་ནི་ངེ་ལས་པ་ཁ་ཚུགས་ད་མ་ཉ་ལས་པ་ཡ། ངེ་རྣམ་པ་ཚོ་ལ་ཡ་འདི་སྟོན་གོ་ལོ་ཆ་ཏ་པུར་ལ་ཨ་ནི་ཨའུཊ་ལེཊ་ཡོད་ཡ། ཨ་ད་ནའི་ཀི་དང་ཨེ་ཌི་ར་ས་ཚང་མ་ཡོད་བསམ་སི་ཡ། ད་ངེ་རྣམ་པ་ཚོ་ལ་གལ་སྲིད་ཧ་མ་གོ་ངེ་ཚོ་ལ་ཡ་ཕན་ཐོགས་ར་ཡ། འོ་དེ་གི་ཨ་ནི་རྣམ་པ་ཚོ་ལ་སྟོན་གོ་ར་ང་ར་མཉམ། ཅ་ལག་རག་གི་ཡིན་ན་ཧ་མ་སོང་ད་ལྟ་ག་འགྲོ་ཡ་ད། ལྟ་ཤེས་པ་ཡ། ད་ལྟ་ཤེས་ད་ག་འདྲ་ག་འདྲ་འདུག་ཁ་ཅིག་འགྲོ་ཡ་ན་ལ་གོ་ཡ། ཌིའར་ས་རོ་ཇི་ནི་ན་གར་འགྲོ་ཡ་ན་སོང་ཡ། ཨ་ནི་ལམ་ཁ་ལ་ཁེལ་འདུག་ཨ་ནི་ད་དུང་ས་རོ་ཇི་ནི་ན་གར་INA་ལ་ཕབ་གོ་ར་ས་རོ་ཇི་ནི་ན་གར་ལ་ད་འདུག་ཡིན་ན་ད་དུང་དེ་ནས་ཡ་སི་ཊེ་ཤན་ལྔ་དྲུག་ཡར་འགྲོ་འདུག་ར་མཉམ་དུ་ཡར་དང་པོ་ཡར་འགྲོ་ལེན་ར་ཆ་ཏ་པུར་འགྲོ། ཆ་ཏ་པུར་ནས་འདུག་མར་སླེབས་དུས་ཨ་ནི་ས་རོ་ཇི་ནི་ན་གར་སྐོར་ར་རྒྱག་ར་ཨ་ནི་མར་ལོག་སླེབས་ཡ་ར། གཞན་མ་དང་པོ་ཁོ་ར་ས་རོ་ཇི་ནི་ན་གར་འགྲོ་ཨ་ནི་དེ་རྗེས་ལ་ད་ཆ་ཏ་པུར་འགྲོ་ཐུབ་ས་མ་རེད། ཌིའར་གཉིས་ཚོ་གས་ད་འགྲོ་ལེ་ཁྲ་བའི་འབྱོར། ཨོ་ས་རོ་ཇི་ནི་ན་གར་དུས་སུ་སླེབས་པ་དང་སྙིང་མེད་ས་དང་གཅིག་པ་ལོ་ཆུ། ཡ་ཡ་རྣམ་པ་ཚོ་སྟོན་གོ་ལོ་ཧ་མ་གོ་ངེས་ཚོ་ཡ་ཧ་གོ་ར་ཡ། ཨའུཊ་ལེཊ་ཅ་ལག་དཔེ་ཡག་པོ་འདུག་རེད། ད་ལྟ་དེ་ཀ་ལེག་ཤན་ག་འདྲས་ལ་ཧང་མ་སི་ཏྲ་ད་ག་འདྲ་ཡིན། ལགས་སོ་རྣམ་པ་ཚོ་དེ་ནས་ཆུ་གོ་རྣམ་པ་ཚོ་ལྟ་ཡི་དེ་ཆུ་རོ་ན། ད་ཌིའར་ང་གཉིས་འདི་སླེབས་སོང་ར། གར་ས་ཆ་ཏ་པུར་ག་ཅི་རེལ་ཝེ་སི་ཊེ་ཤན་སླེབས་སོང་། མེ་ཊོ་སི་ཊེ་ཤན་ལ་སླེབས་སོང་། ད་ཌིའར་གྱི་ཨའུཊ་ལེཊ་ལ་ཁྲིད་ཡིན་ས། ཨའུཊ་ལེཊ་ལ་ཁྲིད་ཡིན་ས། ད་ཨའུཊ་ལེཊ་གོ་ལ་ཡིན་ངས་ཌིའར་ལ་ཡིན་ར་མོ་བོའི་སྟོན་ད་ལན་མེབ་ཨོན་གྱི་འགྲོ་གོ་ལན་ར། ཤེས་ཀྱི་ཡོད་ས་ཁོ་རང་མོ་རང་དོ་ད་ང་སྟོན་གྱི་ད་ལོ། ག་འདི་ཧ་གོ་ལྟ་ན། ཡ་ཡ་ཡ་ཡ། རེད་ཕ། གོ་ལེ། ད་འོ་ད་ཨའུཊ་ལེཊ་ནི་འདི་ལ་ཅིག་ཡོད་རེད་ཟེར་དོ། དེ་གང་མེ་ཊོ་སི་ཊེ་ཤན་གང་དོ། ཨོ། དེ་ག་རང་བ་ལ་ཡོད་དེ་ཨའུཊ་ལེཊ། ནེ་ཀི་ག་ཅིག་འདུག་ཨོ། གུཌ། དེ། ད་གར་འདུག་གས་དངོས་གནས་འདུག་ད་དེ་རིང་ཡང་ཌིའར་གྱི་རྟག་པར་སྟོན་ཟེར་དེ། ཡ། ནེ་ཀི་ཕེག་ཊི་རི་སི་ཊོར་ལ་འདི་དོ། ཨོ་ཁེ། ད་ནང་ལོགས་ཅིག་འགྲོ་འོ་ར་ག་རེ་ག་རེ་འདུག་ལྟ་འོ་ར། ད་དེ་ནེ་ཀི་ག་ཨའུཊ་ལེཊ་ནས་ད་དེ། ཅ་ལག་སི་ཊོར་ཆེན་པོ་འདུག་གས་དེ། དེ་དང་པོ་དེ་ཚང་མ་ཧང་གོ་རེད་ཤག་ད། ད་རྗེས་ལ་ཏིང་ངེ་ཏིང་ངེ་བྱེད་གོ་རྣམ་པ་ཚོ་ལ་དོ་ག་རེ་ག་རེ་འདུག་དེ་ལ་དོ་ཅ་ལག་འདྲེར་ཡ་ཇུ་ཏ་ཏ་དེ་ཤི་ཏ་ཏ། ཡག་པོ་ད་ར་ཅིག་དང་པོ་གྱོན་ཏ་ཏ་གྱོན་ཏ་ཡ་ར་ཧ་གོ། ནའི་ཀི་ག་ཅི་ཕེག་ཊི་རི་ལས་ཡ། ཨེར་ཕ་ལའིཊ་རེད་ཤག་ད། ག་འདི་དོ། ད་ལྟ་རོ་ཏིས་ཁོ། འདི་ཆགས་ཡོད་ར་ལུས་ཆགས་ཡོད་ར། ད་ལྟ་ཏིས་ཊའིཊ་རོ་ཏག་ཏག་འདུག་གི། འདི་ཅི་ན་ར་སྙེ་མ་ཅིག་རོ་ཐུང་མ་རེད་ཡ། འདི་འོ་ན་ཨ་འདྲས་རོ་རེད། འདི་ར་ཉི་ག་འདི་བདེ་དོ་ཁ་བདེ་ཡ་དོ། འདི་བདེ་དོ་ཁ་ཁོ་བདེ་དོ། ག་འདི་དོ། འདིར་ག་འདི་རོ་ཐུང་། ཕ་རྒྱབ་ལོ་དེ་འདྲ། ང་ད་ཨེ་འདི་ཤི་ན་ཐོག་ན་འགྲོ་མ་སྟི། དེ་ལྟར་ནང་ཨིན་སོལ་དེ་སོག་སོག་དེ་ཡའི་ཀྲབ་ཀྲབ་དེ་ཡོད་དེ། མ་གཞི་འདི་ལ་ཡ་སྒོར་མོ་ཨ་ཙི་ལ་སོ་8000་ལ་སོ། ཨའུ་ཊི་ལེཊ་ལ་སྒོར་མོ་8000་ལ་སོ་ར་ཡ། དེ་འདྲེར་ག་ཅི་འདི་ནའི་ཀི་དེ་ད་གོང་ཡོད་ཆེན་པོ་དེ་སྐྱོར་ཧའོ་ཡ་ས་1300་ནེར་མ་དེ་མ་ར། 11་སྟེར་ར། 11་སྟེར་ད། འདི་ལ་སྒོར་མོ་8000་ལ། འདི་ང་ཞེ་དྲག་སྣང་འགྲོ་མ་སོང་། ང་ཨིན་སོལ་སྣང་འགྲོ་མ་སོང་ད། དེ་ལ་ཨའུ་ཊི་ལེཊ་འདི་ཡོད་ཆེན་པོ་འདུག་ནའི་ཀི་ག་ཅི་ཡ། དཔེ་ཆེན་པོ་འདུག་ད་དེ་འདྲེར་ཡ་ནའི་ཀི་ནི་ཉོས་ད་ལོ་ཇེ་ཀེ་ཊི་གཅིག་གོང་ཆེན་ཏེས་ད་ཡང་ཡག་པོ་དཔེ་རག་སོང་ར། གོང་ཆེན་ཏེས་ད་ནང་ལི་ལ་གཏོང་། 10,000་རེད་ལ་སོ། སྒོར་མོ་7,000་ག་ཚོད་རག་སོང་། 7,990་ག་ཚོད་ཅིག་རག་སོང་། ད་8,000་རོ་རག་ད་སྒོར་མོ་2,000་ཕྱེད་ཀ་རག་ད་ཧ་ལས་ན། ཡག་པོ་འདུག་ག་དེ་ལ་ད་ཀོ་ཊི་ཡག་པོ་འདུག་ག་ད་ཕྱི་ལོགས་ལ་དེ། ནང་ལི་ལ་གཏོང་། ཇེ་ཀེ་ཊི་དཔེ་ཡག་པོ་རག་སོང་། ཁོ་རང་ལ་དགོས་ནི་དགོས་རེད་ཡ། དེ་ཨའུ་ཊི་ལེ་ཊི་དེ་ད། ད་ཨེ་ཌི་ཌ་སི་ལ་དེ་དེ། ཨེ་ཌི་ཌ་སི་ཨའུ་ཊི་ལེ་ཊི། ད་ཨེ་ཌི་ཌ་སི་ལ་དེ་ཞིག་དེ། དེ་ནང་ལོགས་ལ་མི་རོ་རྒྱ་ཆེ་བ་ན་མེད་ན་གང་ཞིག་སྙིང་རྗེ་མོ་འདུག་ལོ། ད་ཁྱོད་རང་འགྱོད་པ་སྐྱེ་གི་ད་ལོ། ད་ཁྱོད་ནའི་ཀི་ཉོས་ས་ལ་འགྱོད་པ་སྐྱེ་གི་ད། མི་རོ་རྒྱ་ཆེ་ར། མི་རོ་ལེ་སག་ཏེ་ན། ད་ཡ་འདི་ཕར་བཞག་ས་ར། ད་གི་ཨེ་ཌི་ཌ་སི་ཀ་ལེག་ཤན་ཡག་ཁྲེད། འདི་ནང་ལ་ཀྱ་ཆེན་པོ་བྱས་ཡག་པོ་འདུག་ད་གི་དེ། ཊེག་པེན་དེ་འདུག་དེ་ཡག་ཁྲེད། ག་རེ་ཆ་ཏར་པུར། ཆ་ཏར་པུར་ག་ཆེ་རེལ་ཝེ་སི་ཊེ་ཤན་གི་ཝལ། ལོ་རེ་ལའུ་ཊི་ལེ་ཊི། ཨོ་ཁེ། ལགས་སོ། ད་འདིར་ང་གཉིས། ཨ་ནི་ཨའུ་ཊི་ལེ་ཊི་དང་ཨའུ་ཊི་ལེ་ཊི། ད་འདི་ལ་དང་ང་ཚོ་ཅ་ལག་འགྲོ་ཉོས་ཀྱི་ང་ལ་ཀོ་ཊི་འགྲོ་ཅ་ལག་སོང་། འདི་རྗེས་ལ་སྟོན་འོང་ད། ད་ང་གཉིས་ཀྱི་སི་ཊི་ཧོལ་ལ་སླེབས་ཀྱི་ཡོད། འདིར་ང་གཉིས་འདིར་ཞྭ་མོ་ཞིག་རག་རང་འདི། ཨ་ཌི་ཌ་སི་ནས་ཞྭ་མོ་ཞིག་རག་སོང་། ཨ་ནི་ད་ལྟ་ན་འདིར་ང་གཉིས་སི་ཊི་ཧོལ་ལ་ནང་སྐོར་ར་རྒྱག་ཡིན་ར། མི་གི་ཤོ་པིང་བྱས་རེད་ཤག་གཞན་པ་ནི་གི་ཤོ་པིང་བྱས་མི་འདུག་ར། ཨ་ནི་དེ་རྗེས་ལ་ད་ལྟ་དེ། ཕྱི་ལོགས་ལ་ཝར་མ་ཨབ། ཨ་ནི་འདྲ་བོ་ཅིག་ས་འདི་ཡོད་དེ་འདི་མ་དེ། འདི་མིང་ལ་ག་རེ་ཞིག་ལབ་དགོས། ག་རེ་ཟེར། Special Darjeeling Chilli Momo ཡིན་ན་ཞིག་སི་པའི་སི་ཡང་། ཨ་ནི་དེ་མོ་ཧི་ཏོ་ཡ་ཡ་འདི་རེད། ཝ་ཊར་མི་ལོན་ག་ཅི་ཡ། ཨ་འདི་ད་ལྟ་འདི་ཝར་མ་ཨབ་རེད་ཡ། ཝར་མ་ཨབ་ཡིན་ན་ཡ་པེ་ཤ་ཉག་སི་མི་འདུག་ད་ལོ། ཨོ། པེ་ཤ་གོང་ཚད་ཡ་རྙོག་པར་འདུག་ད་ལོ། སྒོར་མོ་ ཡིན་ན་འདི་ད་འདི་ལ་དེ་གོང་པ་པེ་ཟེར་དེ་དེ་མཁྲེགས་པོ་བྱས་ར་བཀབ་འགྲོ་ཡག་པོ་འདུག་ར། ད་དེ་ཁྱེར་འགྲོ་ར། དེ་ཇུས་གཏོང་གི་ཡིན་གཏོང་གི་འགྲོ་ར། ཨོ་ཁེ། ཟ་ཡིན། བའི་བའི། ལགས་སོ། ད་དེ་ལས། འདིར་ག་ཅི་ཕེ་ཝ་རི་ཊི་ཚོང་ཁང་། ས་རོ་ཇི་ནི་ན་གར་ཟེར་ར། པུས་པ་འགྲོ། ཨ་མ་མི་ག་འདི་ཚང་ག་དེ་བབ་རེད། ད་དེ་ག་འདི་དེ་ད་མི། མི་ཨེ་འདྲ་མང་པོ་འདུག་ར། ཅ་ལག་ཡག་རག་ས་མ་རེད། འདི་ག་ཚོད་ཡོད་ཆེ་བོ་ནས་ཡ་ཡ་ཆུ་ཚོད་ག་ཚོད་ཞིག་ལ་བ་4་དང་ཕྱེད་ཀ། ཨོ། མི་ཨེ་འདྲ་མང་པོ་འདུག་གཟའ་ཉི་མ་ཡིན་འདུག་སོ་ད་འགྲོ་ཅི་མ་འདུག་མ་འདུག་དེ་གོ་དོན་ལས་ན་དེ་རིང་། ས་རོ་ཇི་ནི། ལས་ཅ་ལག་ཅེ་རག་མ་སོང་། མི་ཨེ་འདྲ་མང་པོ། འོ་འདི་ར་དེ་རིང་ས་རོ་ཇི་ནི་ན་གར་ད་དང་འདྲེར་གྱི་མགྱོགས་པོ་དཔེ་ལོག་སོང་དང་ང་ཡི་དགའ་ཏིང་བྱས་སོང་དང་། ཁ་བཙུམ་འགྲོ་དེ་ལ་འདྲེར་ཁོ་རང་གོ་ཁྲིད་ན་ར་མཉམ་དུ་འགྲོ་བསྡད་ཡག་བྱས་འདི་ར། ད་འདྲེར་འགྲོ་ལ་སི་ད་ཅ་ལག་རག་མི་འདུག་ས་སྟབས་ཡག་མི་འདུག་ཡིན་ན་ཅ་ལག་རག་མ་སོང་ར་འདི་བེག་གང་ཁྱེར་འགྲོ་བསྡད་ཡོད་ད་ལོ་དེ། མི་འདུག་ནང་མི་ལ་སྟོན་འོ་ལོ། ཀྲང་ཙེ་ཀྲང་ཙེ། ཡ་ཡ། འདྲེར་ལ་ད། ཨ་ནི། འདྲེར་དེ་རིང་ཤོ་པིང་ཡེ་བྱས་ཡོད་ད། ད་དེ་ན་ཤོ་པིང་ག་རེ་ག་རེ་བྱས་མིན་སྟོན་ཡར་བྱས་འདྲེར་གི་ད། ས་རོ་ཇི་ནི་ནི་ག་རེ་ག་རེ་ཉོས་ཡིན་རྣམ་པ་ཚོ་སྟོན་འོ་ར། ཅ་ལག་རག་ཧོར་མ་སོང་། མི་ཨེ་འདྲ་མང་པོ་འདུག་ད་ཡོ་ཉོས་སི་འདྲེར་ར་ཡིན་འགྲོ་ལ་ཤེས་ཡིན་པ་ཡ། ད་ང་དཔེ་བ་དེ་རིང་མི་མང་པོ་འདུག་འོན་ཏེ་གི་ང་ཚེ་ཐར་སི་ག་དེ་རིང་། ད་ག་རེ་རག་སི་ད་ལོ་འབྲེལ་བ་བྱེད་མི་ཐེན་དུ་ར་ཡ། ཀྲང་ཙེ་ཉོས་ཡིན་པ། ཀྲང་ཙེ་སྒོར་མོ་200་ཉོས་ཡིན་ཡོ། ཨེ་འདི་འགྲོ་ཀ་ལར་ཕུལ། ང་ཚོ་ནང་ལ་བུ་མོ་མང་པོ་ར། ཨེ་འདི་འགྲོ་དང་། ཨ་ནི་མེ་ཏོག་ག་ཅི་འགྲོ་ད་དེ་སྙིང་རྗེ་མོ་འདི་ཉོས་ཡ། རྐང་བཞི་བཞི་ར། དེ་ནང་རྐང་བརྒྱད་ཚང་མ་མ་སྟོན་ཡ་ཆེ་ར། རྐང་བརྒྱད་ལ་སྒོར་མོ་200་རེད། ལྕགས་རྟ་ལ་ཡོད་ཡ། ཀྲང་ཙེ་གཅིག་ལ་སྒོར་མོ་50་སྟེ་ཞེ་ར། འདི་ལ་ད་ཡོད་ར། ཨ་ནི་དེ་དང་པོ་འདི། མ་ཁྱོད་ཡིན་སྤྲེལ་ཧོ་ཡ། དེ་ཇ་མ་ཞིག་ཉོས་ཡིན་པ། སྙིང་རྗེ་མོ་དེ། རེད། འགྲིག་ཤག་ང་ནི་སྙིང་རྗེ་མོ་འདྲ་མཐོང་སོང་། དེ་ཡ་ཡ་གོང་ཁ་ལ་གྱོན་ཤག་ད་ང་མི་ཚོ་བསམ་གྱི་ཡོད་ཀྱི་ར། མོ་ད་ཡ་གཞིས་ཆགས་ཡ་ཀོ་ལེ་གལ་རེད། ཨ་ནི་དུག་ལོག་མཐུག་པོ་འདི་ཁ་ཆེ་ཉོས་ན་བསམ་གྱི་ར། ད་གཅིག་ལ་འགྲོ་ཡ་རེད་ར། འོ་འདི་ང་རྐང་བཙུགས་ནས་མཐུག་པོ་ཉོ་བ་འགྲོ་ཡིན། ཕ་ཆོས་ས་རེད། ཁ་ཡིན་ན་ང་གཞིས་ཆགས་ལ་མང་པོ་གྱོན་གོ་མ་ར། དེ་ནས་མ་ཕྱི་ལོགས་ཤིག་འགྲོ་ལ་ཏིས་གྱོན་ཨེ་ཡོད་རེད་ཡང་ཚར། འོ་འདི་ཡ་ང་འདི་ཇ་མ་ཞིག་ཉོས། ཇ་མ་འདི་ལ་སྒོར་མོ་350་ལ་ཟེར་ར། ངས་གོང་བཅག་ཡིན་པ་སྒོར་མོ་200་ལ་རག་སོང་། འདི་ཇ་མ་འདི་ཡ་དེ། ཝུ་ལེན་ག་ཅེ་རེ་དཔེ་གཉིས་ཡག་པོ་འདུག་དྲོ་ཏོག་གོ་ཐུར་བ་ཅིག་བྱས། ཨན་ཇུ་ལ་གཉིས་པ་འདི་ད། གཉིས་པ་འདི་ཧའི་ནེག་དེ་ཧའི་ནེག་དེ། གོང་མ་ཚེར་བརྒྱ། འདི་སྒོར་མོ་100་ལ་རག་ད། དཀར་པོ་དང་། བུ་མོ་རྒྱལ་ར། Use and throw རེད། ཉི་མ་གཅིག་ཡུས་བཏང་གཡུག་ཡས་རེད། དེ་ལ་གཡུག་ཡས་རེད་ད། བེད་སྤྱོད་མེད་ཡ་ར་ཡ། བེད་སྤྱོད་ཡོད་ན་ཉར་མ་ཡ། བེད་སྤྱོད་མེད་ན་གཡུག་ཡས་རེད་ད། འདི་ནེག་སི་ཡང་ཧའི་ནེག་དཀར་པོ་ཅིག་རག་ཆུང་དཀར་པོ་དེ་ཏིས་ཆེ་ཡ་རེད་ཡ། འདི་སྙིང་རྗེ་མོ་རེད་དེ། འདི་སའིཌ་དེ། དེ་འདི་གཏུབ་སྐྱོད་དེ་ང་གཏུབ་སྐྱོད་དེ་དགའ་བོ་ཡ་ཡ། ཏག་ཏག་བ་དེ་ཅིག་རག་འདི་ལ་སྒོར་མོ་ག་ཚོད་དེ་ལ་བ་150་དེ། འདི་ལ་ཏིས་གོང་ཆེ་དེ་150། སྒོར་མོ་100། སྒོར་མོ་200། འདི་སྒོར་མོ་ཀྲང་ཙི་ལ་སྒོར་མོ་200་པ་སར་ད་དེ་ཤོ་པིང་ཡོད་མ། འདི་ནང་ལ་ཡ་ཨ་ལས། ཡག་པོ་བྱུང་ས། དེ་རིང་འདི་ས་རོ་ཇི་ནི་ན་གར་མི་མང་པོ་དཔེ་འདུག་ཡ། ཇེར་གི་ཡ་འདི་ཤི་ཉེ་ས་རོ་ཇི་ནི་ནས་པ་སར་ད་འདི་པ་ཤོ་མ། ཕུ་རུ་ཊི། ནི་གཞན་པ་ཅོ་ཧ་ལུ་བ་འགྲོ་ཅོ། ཧ་ལུ་བ་འགྲོ་དེ་ཁྱེད་རང་ལ་ཅིག་བེག་ན་ད་ཡིན་པ། འདི་ཨ་ལས་ལས། ད་ཇེར་གི་ཁ་ཉེ་ཤི་ད་ལོ་ནའི་ཀི་ནི་ཡོ་ཡ། ང་ཡ་ཞང་པོ་ཤི་ཉེ་ཨེ་ཌི་ཌཱས་ག་ཅི་ཡ་ཨོཕ་གང་རག་སོ། ཨོཕ་ལ་སྒོར་མོ་ག་ཚོད་རག་རེད་ཇེ། 700་ཙམ་ལ་རག་སོ། སྒོར་མོ་700་ཙམ་ལ་རག་སོ་ཨོཕ། ཡན་1000་ག་ཚོད་རེད་ཤག་ཡན་1300་རེད་ཤག་ཨ་ནི་སྒོར་མོ་700་ལ་རག་སོ། དཔེ་ཡག་པོ་རག་སོ། དེའུ་དུ་སུ་གུ་གཏོང་གོ་ལ་ཡ། ཇེར་ད་ཇེར་ཇེ་ཀེ་ཊི་ཡག་པོ་རག་ཡ་རག་ཡ། འདི་ལ་ཡན་སྟོང་ཕྲག་10་དང་ག་ཚོད་ཅིག་རེད་དོ། ནས། རི་ཝར་སི་བལ་རེད་དེ། རྒྱབ་མདུན་གཉིས་ཀ་གྱོན་ཡ་རེད་ཡ། དེ་རྒྱབ་མདུན་གཉིས་ཀ་རེད་ལ། དེ་ལ་སྒོར་མོ་ག་ཚོད་རེད་ན་ཡ། དངོས་གནས་སྟོང་ཕྲག་10་དང་ག་ཚོད་ཅིག་རེད་ཤག་ཨ་ནི་རག་ཡ་སྒོར་མོ་9000། མར་7000། སྒོར་མོ་7990་རོ་ཞིག་ལ་རག་སོ། ད་སྒོར་མོ་8000་རེད་ཨོ། ཤ་ཤ་ད་མར་འདུག་སྒོར་མོ་8000། སྒོར་མོ་2000་ཙམ་ཨོཕ་རག་ད། སྒོར་མོ་2000་ཙམ་ཨོཕ་རག་ཞིག་འགྲིག་ད་ཡ། སྙིང་རྗེ་མོ་དཔེ་འདུག་ཨའུ་ཊི་ལེཊ་རེད་ཅིག་ག་རེ་དེ་ལ་འགྲོ་ནས་ད་འགྲོ་སྒོ་ཆེ་ས་དེ་རིང་དོ། ནའི་ཀི་ག་ཅི་དཔེ་ཡག་པོ་རག་སོ་གི། རི་ཝར་སི་བལ་ལ་སྙིང་རྗེ་དྲགས་དེ་ལོ་ག་འདྲ་ཡག་པོ་སྦྱར་ཤག་འདི་འདི་རེད་འཕྲོ་འཕྲལ། རི་ཝར་སི་བལ་ག་འདྲ་ཞིག་ནང་ལོགས་འདི་ལ་རེད། ནང་ལོགས་འདི་ཚ་ཅིག་སྟོན་ན་ཡང་འདི། དེ། དང་པོ་ཡིན་ན་ཁྱིམ་འདི་ར་ནའི་ཀི་ཕྱི་ལོགས་ནའི་ཀི་ཡོད་ཀྱི་དོ། གཉིས་པ་དེ་གྱོན་ན་དེ་ནའི་ཀི་ཡོད་མ་རེད་འདིར། ནའི་ཀི་དེ་སའིཌ་ལ་ཡོད་དོ། འདི་སའིཌ་ལ། ལེཕ་སའིཌ་ལ་ཡོད་དོ། དེ་འདི་དང་དེ་འདི་བ་ཞིག་དང་། ཡག་པོ་དེ་སྙིང་རྗེ་མོ་འདུག་གི། དཔེ་ཡག་པོ་འདུག་ག་ཡིན་ལབ་པ་ཡ། ད་སྤྱི་བཏང་གི་ཀམ་ནི་ག་སྤྱི་བཏང་གི་དེ་གྱོན་ན་ཡང་ཀམ་ནི་མེད་ཀྱི་གྱོན་ན་ཡང་འདི་སྟ་ཁ་ཁ་དང་ཡང་། གལ་སྲིད་དེ་བདེ་བོ་དཔེ་འདུག་ཡ། ང་གྱོན་ནས་ལྟ་ཡིན་པ་ཡ། བདེ་བོ་བྱས་ཨ་ནི་དྲོ་བོ་བྱས། སྙིང་རྗེ་མོ་འདུག་གི། དེ་འདི་ད་དེ་ལའིན་ཡོད་རྒྱུར་ད། འདི་པི་ལེན་རེད་ཤག་དེ་ནང་ལོགས། རེད་ཤག་རེད་ཤག་རེད་ཤག་འོ་འདི་ཁེ་པོ་དང་འོ་འདི་ང་མཐོང་མ་སྐད་དང་། ཡ་དཔེ་སྙིང་རྗེ་མོ་འདུག་ད་ད་རིང་ཤོ་པིང་འདི་རེད་བྱས་ཅིམ་བྱས་པ་རྒྱག་ཅེས་སའི་རྒྱག་པ་རེད་བྱས། Hello, good morning. ལྷན་རྒྱས་ཚང་མ་ལ། ཨ་ནི། ད་ལྟ་ན་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ཙམ་རེད་ཤག་ར། ཨ་ནི། ཡར་ལངས། ད་ན་དེ་ཨེམ་ཊི་རྒྱབ་ལོགས་ལ་པཱརྐ་ཅིག་ཡོད། འོ་འདི་ལ་ད་དུ་སིན་ད་ས་ཝོག་འགྲོ་ཅིག་སྐོར་ར་འགྲོ་ཅིག་འགྲོ་དེ་ཡོད་ར། རྗེས་དེ་འདྲ་རུམ་ན་ཉལ་དེ་ཡོད་ར། ཨ་ནི་ཞོགས་ཀའི་ཚུར་ལས་ཨེམ་ཊི་རྒྱབ་ལོགས་དེ་ལ་ཇ་འདྲ་བོ་ཞིག་བཏུང་ས་ཅིག་འདུག་འོ་འདི་ལ་ནམ་རྒྱུན་ནས་ང་ད་ག་ར་ཇ་འདྲ་བོ་ཞིག་བཏུང་དེ་བྱེད་ཀྱི་ཡོད་ཡ། ཨ་ནི་འདི་ལ་ཇ་ཅིག་བཏུང་། ཨ་ནི་དེ་རྗེས་ལ་ད་ན་དེ་དུ་སི་ནི་ཐང་འདི་འདུག་དེ། ཨ་ནི་ཐང་འདི་ལ་དུ་སི་ནི་ད་ན་སྐོར་ར་འདྲ་བོ་ཞིག་འགྲོ་དེ་ཡོད་ར། འདི་ལ་ཅུ་འདྲ་བོ་ཞིག་ཡོད་མ་ཤིན་འདུག་འདི་ལ། ཨོ་འདི་འདྲ་བོ་རེད། ཨ་ནི་མདང་དགོང་ཅི་ད་ང་བརྙན་ཐུང་འདི་དུ་སི་ནི་ཀུ་ལོ་སི་བྱེད་དགོས་བསམ་སོང་ར། ཨ་ནི་ཀུ་ལོ་སི་དེ་དུ་སི་བྱེད་ཐུབ་མ་སོང་དོ། མདང་དགོང་ཏི་སི་ཡ་མ་བི་ཟི་འདྲ་བོ་ཆགས། ཨ་འདི་འདྲ་བོ་བྱེད་བྱེད་ནི་དོ། ཨ་ནི་ད་དེ་རིང་དུ་སི་ནི་ཀུ་ལོ་སི་བྱས་ཡིན། ལགས་སོ། ཨ་ནི་ལྡི་ལི་ག་ཅི་ད་ནི་གནམ་གཤིས་འདྲ་བོ་ཆ་བཞག་ན་ཏག་ཏག་འདྲ་བོ་འདུག་གནམ་གཤིས་དེ་ཡག་པོ་འདུག་ར། ཨ་ནི་ཞོགས་ཀའི་དགོང་དག་ཏིས་ཅིག་གྲང་ཤུགས་འདྲ་བོ་ཅིག་བྱེད་ཀྱི་འདུག་ར། ཨ་འདི་ཧང་སང་ཡང་དེ་འདྲའི་གྲང་མོ་མི་འདུག་ར། ཨ་ནི་ཡིན་ན་ད་གནམ་གཤིས་དེ་ཡག་པོ་འདུག་དེ་ཡིན་ན་ད་འདི་ལ་ཉིན་གུང་སོགས་ད་པོ་ལུ་ཤན་ཡོད་ཡོད་མང་པོ་འདུག་ར། ད་དུ་སི་ནི་ཉི་མ་དང་དེ་ཚོ་གཙང་མ་འདྲ་བོ་ཅིག་མཐོང་ཡ་མི་འདུག་པུ་ར་དེ་ཅིག་དུ་བ་ཁེངས་དེ་ཉིན་འདྲ་བོ་ཅིག་ཨ་འདྲ་འདྲ་བོ་རེད་ཤག་ར། འོ་འདི་གི་ཨ་ནི་རྣམ་པ་ཚོ་ལྡི་ལི་དེ་བ་སླེབས་སོང་ན་ར། ཉིན་གུང་དེ་བ་ཡར་མར་འགྲོ་ན་ར་མཱསྐ་འདྲ་བོ་གྱོན་ཅིག་འགྲོ་ཐུབ་ན་ཡག་པོ་འདུག་དོ། དེ་བྱས་ཨ་ནི་ཧེན་སེ་ནི་ཊའི་ཛར་ཅིག་དོ། ག་པར་འགྲོ་ན་འཁྱེར་དགོས་པ་དཔེ་གལ་ཆེན་པོ་འདྲ་བོ་རེད་ཤག་མདང་དགོང་དུ་སི་ཡར་མར་འགྲོ་དེ་ར། ཨ་ནི་ཅིག་ད་ན་དགུན་ཁ་གི་དུས་ཚོད་དེ་ལ་ཡང་ཆམ་པ་དང་ཆམ་ནད་དང་དེ་ན་མང་པོ་ཅིག་སླེབས་ཡོང་གི་འདུག་འོ་འདི་ད་ང་ཚོ་ལག་པ་གོག་ག་ས་འཆང་ཡང་འདི་རྔན་པ་འདྲ་བོ་དང་ཅིག་ཟ་ཡ་འདྲ་བོ་ཅིག་མཐོང་སོང་འདི་ད་ག་རང་ལག་པ་ཁ་ཐུག་ལེན་ལག་པ་འདི་ཟ་ཡ་འདྲ་བོ་དང་མེད་ན་ན་ཁ་ཐུག་ཟིན་ནི་ལག་པ་ཐུག་ཕྱི་ཡ་འདྲ་བོ་དང་ཨ་ནི་ང་ཚོ་མང་པོ་ཅིག་ད་ཁ་ལ་དང་འདི་ཚོ་ལག་པ་དེ་ཡ་མ་འདི་མང་པོ་ཅིག་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ག་པར་འགྲོ་ན་དང་ཨ་ནི་མཱསྐ་དང་ཧེན་སེ་ནི་ཊའི་ཛར་དང་དེ་འདྲ་དེ་ཚོ་ལ་ལྡི་ལི་ལ་དགོས་ཡ་ཡོད་གལ་ཆེན་པོ་རེད་ཤག་དོ། འོ་འདི་གལ་ཆེན་པོ་འདྲ་བོ་ཅིག་ངས་ཅིག་མཐོང་སོང་། སེམས་པ་དང་ཨ་འདྲ་འདྲ་བོ་རེད་ཤག་ཨ་ནི་རྣམ་པ་ཚོ་ལ་རྗེས་ལ་ཡང་ཨབ་ཌེ་ཊི་ཅིག་ཅིག་བྱེད་དགོས་ར། ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་འདུག་ག་འདྲ་ག་འདྲ་དེ་བྱེད་དགོས་འདུག་ཚོ་ལ་གི་ལ་གི་བྱེད་དགོས། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། ཨོ་ད་དེ་ང་ཚོ་རོགས་པ་ཐུག་སོང་དེ། ད་ན་དེ་ལ་དེ་ཙི་ཙི་ཁ་ལག་སྤྲད་དེ་ཤག་སྙིང་རྗེ། ད་དེ་ན་ཙི་ཙི་ཡ་ཡི་མང་པོ་འདུག་ངས་བྷི་རེ་ཌི་འདྲ་བོ་སྤྲད་དེ་ཤག་ག་རེ་ཡིན་ན་བསམ་སོང་ད་དེ། དེ་ཙི་ཙི་ཁ་ལག་རེད་ཟེར། སྙིང་རྗེ། རྩྭ་ཡོད་ག་ས་ལ་རྩྭ་ཟ་གི་རེད་ལ་ཟེར། ད་རྩྭ་མེད་ར་དེ་འདྲ། དེ་བྷི་རེ་ཌི་སྤྲད་ག་སླེབས་འདུག་ད་དེ་ཀུན་སྤྱོད་དེ། ཨ་འདྲ་ཁྱེར་འགྲོ་དེ་ཡ་ལ། འདི་ཚང་མ་ནས་ཡོད་ར། འདི་ཨི་ཁང་ཚང་མ་ནས་ཡོད་ར། ཨ་ལེ། ཕ་གི་ལ་འདུག་ཕ་གི་ཆོས་སྤྲང་གི་འདི་ལ་འདུག་ཨོ། ཨོ་ཀེ་དེ། ཆོག་རུང་། ཉི་མ་རྟག་པར་སྤྲད་ཀྱི་ཡོད། དཔེ་ཡག་པོ་རེད་ཆོག་རུང་། ར་དཀོན་མཆོག་གསུམ། ད་འདི་རེད། ད་ང་ཚོ་ད་ནང་པ་ལ་ན་ད་ང་རང་ཚོ་བོད་པ་མི་ཡིན་ད་ཁྱད་ཆོས་གཅིག་འདི་ཡོད་རེད་ད། ད་སོ་སོ་ལ་གཅིག་ག་འདྲ་ཡོད་ན་ཟ་ཡ་ཡོད་ན་མེད་ན་ར་ད་སེམས་ཅན་དང་ད་དེ་ཚོ་ལ་ད་བྱམས་སྙིང་རྗེ་དང་ད་དེ་ཚོ་ལྟ་ཡ་ཟེར་ད་ང་ཚོ་བོད་པའི་གི་ཁྱད་ཆོས་ཡོད་ན་མེད་ན་ཅིག་ར་ད་དེ། ཨའོ། ཝ་ངས་མོ་ཙི་ཙི་ཞིག་དོན་རྒྱུ་ཞིག་ཙི་ཙི་ཞིག་དོན་མ་སོང་། དེ་ན་ཁ་ཤས་ཁ་ཤས་དོན་སོང་ར། ཨོ། ཨའོ། ཨ་ལེ་འདི་ཙི་ཙི་རེད་དོ། དེ་ཨི་ཁང་མང་པོ་ཞིག་དང་ངས་གྷི་ལེ་རི་ལ་རེད། འོ་འདི་ཡིན་ན་བསམ་སོང་། དེ་མ་རེད་དོ། འདི་ན་འགྲོ་སོང་། དེ་ཁྱེར་འགྲོ་ས་དེ། དེ་ན་འདུག་གི་དེ། འདི་ལ་འདུག་འདི་ན་ཨི་ཁང་འདི་ན་ལ་པག་དེ། ད་ན་ཞོགས་ཀའི་དུས་ཚོད་ལ་MT་ལ་འདི་འགྲོ་རེད་ཤག་ད་དེ་ཅིག་སྟོང་པ་འགྲོ་བྱས་ནི། ལྷོད་ལྷོད་འགྲོ་བྱས་ཡག་པོ་འདུག་ར། ལམ་ཁ་སྟོང་པ་འགྲོ། ཟིན་པ་གཟའ་སྤེན་པ་ཉི་མ་ལ་ཡ་འགྲོ་ད། ཁ་སང་ང་ཚོ་སླེབས་ཉིན་མོ་དེ་ད་གཟའ་ཉི་མ་རེད་ད། རྐང་པ་ཡག་པོ་བཞག་ས་རག་མི་འདུག་བའོ་རེད། རྡོ་རྗེ་གདན་དུ་བ་ང་ཚོ་མཆོད་རྟེན་སྐོར་ར་འགྲོ་གི་ཡོད། ཨ་འདྲས་འགྲོ། བའོ་རེད། ཧང་ལ་མ་ཟིན་ད་འདི་ལ་ཅིག་ཧྥི་རི་ལ་ཞུ་སྤྲད་ཀྱི་ཡོད་འགྲོ་ད། ཨོ་ཨ་འདྲས་འགྲོ་འདུག་ད། ད་ཡིན་ད། ད་དེ་ན་ཞོགས་ཀས་ཞོགས་ཀས་ལ་ད་MT་གང་ཚ་སྟོང་པ་བྱས་ར། ད་ག་རེ་ག་རེ་ཡིན་མེད་གོ་ལ་ག་རེ་ཡིན་མེད་ཚང་མ་འགྲོ་ད་དེ་ལ་ཧ་གོ་འདུག་ད། རྣམ་པ་ཚོ་གལ་སྲིད་དེ་ན་ང་ཚོ་སྡོད་ས་མགྲོན་ཁང་དེ་ལ་སྒེར་བསྡད་མཁན་འགྲོ་ཡོད་ན་ར། ཨ་ནི་དེ་ན་འདི་སློབ་གྲྭ་གི་འགྲམ་ལ་སྒེར་ཞོ་དེ་ནི་མར་འཛུལ། ཨ་ནི་དེ་ནི་བར་དུ་དེ་ནི་ཀྲི་ཀྲི་དང་འདི་ངོ་ཆོག་གི་དང་འཕྲོད་བསྟེན་སྨན་ཁང་ཡོད་ས་དེ་ངོ་ཆོག་ནི་དུ་ཕར་འགྲོ་ན་ར་ད་ག་རང་འགྲམ་ལ་ཨེ་ཡོད་རེད། ཌེ་གན་ཧའུ་སི་ཡོད། ཌེ་གན་ཧའུ་སི་གི་འགྲམ་ལ་ཡོད་ས། ཌེ་གན་ཧའུ་སི་དེ་ཆགས་སོང་སྟེ་འདི་ཌེ་གན་ཧའུ་སི་ར། ཌེ་གན་ཧའུ་སི་ད་ག་རང་གི་དེ་ཕ་ཇོ་དེ་ལ་ད་ནི་རང་ཡོད་ས་དེ་དུ་བྱས་ཏེ། དེ་ད་ཌེ་གན་ཧའུ་སི་དེ་ཆགས་སོང་ནི་ཌེ་གན་ཧའུ་སི་གི་ཕ་ཇོ་ཁོ་རང་དེ་ཡོད་དེ། དེ་ད་དེ་སེར་བྱེས་ཏྲེ་ཧོར་སེ་འབྲས་ཁང་ད་འདི་ལ་ང་ཚོ་བསྡད་ཡོད་ད་ད། དེ་འགྲམ་ལ་ལ་ཕིང་ས་ས་ཅིག་ཡོད། ལ་ཕིང་ས་ས་ད་ག་རང་འགྲམ་ལ་ཡོད་དེ། འདི་བོར་ཌི་ཅིག་ལ་འདི་ལ་ཕིང་ས་ས་རེད་ད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།